ཧའི་ཚང་མ་ལོ། ད་ང་ཡོད་ཤིན་ཚོད་རེད། ཚང་མ་ལོ་ཞོགས་པ་བདེ་ལེགས། ད་ལྟ་ཆུ་ཚོད་6་པ་འགྲོ་རེད་ཤག་ཨ་ནི་ད་ང་ད་རེ་ལངས་ཚར་སི་རེ་ཌི་བྱས་འགོ་ཚུགས་ཡིན་པ། འདི་ཧའི་ནེག་འདི་གྱོན་པ་མགྱོགས་མགྱོགས། ཨ་ནི་ད་གོས་ཐུང་འདི་འཇུ་ཞིག་རྒྱག་ཡིན་པ། འགྲོ་འགྲོ་གཏོང་ཡ་ཇོ་གོར་སི་ན་གྷི་རེ་འདི་གྱོན། འདི་ཡང་ཝའིཊ་ལེག་འདི་ད་རླུང་བུ་འཛུལ་དོ་ཡ། ཨ་ནི་འདི་གང་འདི་གྱོན་བསམ་སི། ཁ་ལེ་འདི་གྲང་མོ་དོ་ཡ། ཨ་ནི་གཉིས་ནས་དུག་ལོག་ཁྱེད་གཞན་པ་ནི་ཁྱེད་འདི་ར། དེ་ལས་ར་ཚང་མ་ལྗིད་པོ་ཁྱེད་ཅག་ཡ་གྲང་གྲང་ནི། འདི་ཇོ་གོར་སི་གྱོན་ཤོག་བསམ་སི། ཁ་ལེ་ད་རིང་ཉི་མ་ཉིན་གང་ང་ཚོ། ཁ་ལེ་རེད། བཱས་ནང་ལ་འདི་ཁྲིད་ད་ཊུར་འགྲོ་ཡ། འོ་ནི་ཕྱི་ལོགས་ལ་འགྲོ་ཡ་རེད། ཌེ་ཊི་རིབ་འགྲོ་རེད། ཕྱི་ལོགས་ལ་འོ་འདི་གི་ནི་གྲོ་བོ་ཅིག་གྱོན་བསམ་ས། འོ་འདི་འདྲ་རེད། ཏིང་ཏིང་ཅིག་འོ་ད་ང་གདོང་པ་ལ་ཞག་ཅིག་ཞུ་འདི་བྱས་མ། ད་དམ་ནི་ངའི་མཛོ་སྟོན་གོ། ད་འོ་ཚེ་ལྷག་མ། འདི་བོང་ང་ད། ཞིམ་པོ་རེད་ཞིམ་པོ། མཆོད་ད། སིང་། ཨོ། ཤི་ན་ནོ་འགྲོ་རེད། སི་ཀོ་ཊི་ལན་ཌི་སི་ཊི་ཡོད་ཁོ་རེ། གནམ་གཤིས་མན་ཆེ་སི་ཊི་ལ་གནམ་གཤིས་གྲང་བ་བྱས། ཨ་ནི་དགུན་ཁ་མོ་རང་ཕི་རི་ཊི་བེཊ་རེད་ཤག་སེཕ་ཊི་བེཊ་རེད་ཤག་ཨ་ཆུ་ཀ། ད་མྱངས་ཤག་ང་ནི་འདི་ཤོད་ཧའི་ནེག་ཨོ་སི་ཏུ་ང་ཨོ་སི་ཏུ། དྲོད་ཉོ་སྙིང་རྗེ་མོ་གྱོན་ཡ་ང་ཚོ་ཡང་། ཙི་མ་ལེ། ད་ང་ཚོ་ཨུ་བར་སྒུག་བསྡད་རེད། ང་དེ་བྲལ་དེ་ལས་ང་དེའུ་མེད་ཡ་འགྲོ་ཡ་ང་དེ་བྲལ་དེ། ང་ཧང་གོ་ཇོ་གར་སི་ཨ་ནི་དེ་ཧའི་ནེག་ང་ར་ཡིན་ལེ་གདོང་མ་བསྟན། རྐང་པ་ལ་བུཊ་གྱོན་ཡོད། ཨ་ནི་རེན་པུ་རུཕ་གོས་ཐུང་ཞིག་གྱོན་ཡོད། ཨ་ནི་ཇེ་ཀེཊ་ཞིག་གྱོན་ཡོད། ཨ་ཅག་ལ་ལ་ཨ་ཅག་ལ་ལ། ཨ་ཅག་ཧང་གོ་ཞིག་གྱོན་ཡོད། གོས་ཐུང་ཞིག་གྱོན་ཡོད། འོག་འཇུག་ཞིག་གྱོན་ཡོད། སུ་ཝེ་ཊར་ཞིག་གྱོན་ཡོད། ཨ་ནི་ཝིན་ཊར་ཞིག་གྱོན་ཡོད། ཨ་ནི་ཨ་ཅག་ང་གཉིས་རྒྱབ་ལོགས་ལ་བེག་འཁྱེར་མཁན་རེད། ཨ་ཙི་དེ་མོ་རང་ཧི་རོ་ཡིན་རེད། མི་སྤྱང་པོ་དེ་ཚོ་དེ་ནས་ ང་ཚོའི་མཇུག་མ་འདི་ཁྱུག་འདུག་ཨ། ཨ་ཅག་ང་གཉིས་འདི་འགྲོ་ཁྱི་འགྲོ་ཀྲ་ཀྲ་ལ་འགྲོ། སི་ཊེ་ཌི་ཡམ་རེད། རེན་ཇར་ཨེཕ་སི་འགྲོ་གོ་མྱོང་མི་འདུག་ག་རེ། ཨོ་དེ། ད་འགྲོ། ཨོ་ཆེན་པོ་འདུག་དེ། ཚོ་དེ་ལ་སླེབས་སོང་། ང་ཚོ་དེ་ལ་ཡོད། ང་ཚོ་ག་ཚོད་རེད། 33:57 རེད། ང་ཚོ་གི་བཱས་33:57ནང་ཡོད་ལ། ད་ང་ཚོ་དེ་བཱས་བྱུང་། དེ་རིང་ང་ཚོ་སི་ཊི་ཁྱམ་སི་ཊི་ཕྱི་ལོགས་ཁྱམ་ག་འགྲོ་ཡ་རེད། བཱས་སི་ཊོབ་ཡག་པོ་གཙང་མ་འདུག་ང་ཚོ་འདི་ནང་འགྲོ་ཡ་རེད་ལ། Store Discover Scotland minibus། དང་ཤོས་ལ་མ་ལངས་ན། ཁྱེད་ཁོ་ལུང་རྒྱུ་རེད། Perfect. Summer. Discover Scotland. ད་ང་ཚོ་VIPརེད། Yeah, first come first. Minister from the Church of Scotland, he wanted a new church. Now, I always remember priests saying, "We have no money, we're taking a vow of poverty." This man bought the church, he had it built for him, and before he got into it, he died. The architect liked the church so much, they built a grave in the exact same shape of it for the priest who paid for it in the first place. Definitely, the soft rock disappears, hence the really short, steep sides. This is this church I was telling you about. It looks exactly like it should be in Athens. And there's always somebody smoking there as well. That's us heading out of Glasgow, guys. འདི་ཅིག་གི་ཀ་སི་ཀིབ་བྱས། མཚོ་བྱས་རི་བྱས། Oh my god. ད་ང་ཚོ་དེ་ལོག་ཆུ་ལོ་མེད་ན་སླེབས་ཡོད་རེད། Danger sudden drop ལ་ད། ཆུ་གཙང་མ་གཙང་མ་རེད། རྡོ་གྲངས་ཀ་ཟེར་ནས་ཡ་མཐོང་ཡ་རེད་ཆུ་ནང་ལ། མཚོ་དཔེ་རྒྱུག་ཆུ་ཡོད་ཆེན་པོ་ངས་ང་ཚོ་ག་རི་བཏང་ནས་ཕྱིན་ལམ་ཁ་ལ་མཐོང་ས་ཡ། ད་ཡུ་ཊུབ་པ་མོ་རང་ཨ་ནི་ཡུལ་ལྗོངས་དེ་ཨ་ནི་འཚོ་བའི་ངང་ལ་ཨ་ནི་ཡ། ད་ཁོ་ཚོ་ང་ཚོ་བཱས་ཕྱི་ནས་སླེབས་ད་ལྟ་ནི་གསར་པ་རེད་གཞན་པ་འདི་ཚོ། ང་ཚོ་སྐར་མ་20ག་ས་དེ་ལ་ཨ་ནི་ཡུལ་ལྗོངས་ལ་པར་ཞིག་བརྒྱབ། ཨ་ནི་ཡུལ་ལྗོངས་ལ་པར་བརྒྱབ་ཚར་ན་ཨ་འདི་ནི་ཡ་བྱས་ནས་ཨ་ནི་གསང་སྤྱོད་ནང་ལ་གསང་སྤྱོད་བེད་སྤྱོད་བཏང་དགོས་ན་བེད་སྤྱོད་བཏང་ལ་ས་ང་ཚོ་ནི་ཡ་ལོག་འགྲོ་རེད། ང་ཚོ་ཡུལ་ལྗོངས་གཞན་པ་ལྟ་ག་འགྲོ་རེད། ཏ་ཏ། ཀི་ཧི། Of chuffing along, it stops. The scene scoops out. The Dementors come flying through the clouds and land on the train. They try to suck Harry's face off. That's where they filmed it. That's Bend of Rain. That's where the Dementors come flying round the hillside right there. And then Ron Weasley in Harry Potter is chasing the choo-choo train. And then they went to Loch Etive, Loch Eil, Loch Lochy, and even Loch na Aon. And it was in the movie for that quarter of a second, half a second. Here we go now, guys. 26 years, Harry Potter. On our right-hand side, there is a small sign for a farmhouse. Achladair. ཤར་ཤར་ང་ད་འདི་ཟླ་བ་རེད་བསམ་སི་ར་རི་ཐོག་གང་ལས་ར་ད་དེ་ལ་པར་རྒྱག་རེད། Breathtaking view རེད་ཤག་དེ། ཉི་མ་མ་ཐོན་ལི་དོ། སྤྲིན་པ་ང་ཚོ་མ་ཐུག་ཤི་ཤི། ཡོད་ཀྱི་ད་ས་ཆ། དེའི་མཚོ་གཅིག་དང་འོ་འདི་ག་རེ་ག་རེ་སི་རི་སི་མིང་ག་ལ་སེ་ཧེ་རི་པོ་ཊར་ག་ཅི། Goblet of Fire. Goblet of Fire ནང་ལ་ཨ་ནི་ཁོ་ཚོ་ག་རེ། ཕ་གི་ཆུ་དང་ Goblet of Fire ནང་ལ་དྲན་པ་སྲིད་དང་ཁོ་ཚོ་ཊིམ་ག་རེ་ཊིམ་ལ་དེ་ཁོ་ཚོ་ མི་འགྲན་བསྡུར་ཞིག་ལ་ལྟ། ཅེམ་པི་ཡན་གསུམ་རེ་བཞི་འོ་དེ་ཆུ་ག་རེ་ཀོམ་པི་ཊི་ཤན་གཉིས་པ་ནང་ལ་ཆུ་ནང་ལ་འཛུལ་ནས་ཁོ་ཚོ་མི་སྐྱབས་པས་བཞོ། ཕ་གི་ཆུ་དེ་རེད་ལ། ཕ་གི་ཆུ་དེ་ནང་ལ་ཤུ་ཆི་རེད་ལ་ལྟ་དེ། ཨ་ནི་ང་ཚོ་ འོ་དེ་ལ་ཧེ་རི་པོ་ཊར་གྱི་མི་གཉིས་སྐྱབས་ཀྱི་ཡོད། ཊིམ་བུ་མོ་བ་ཅིག་ཕ་རེན་ཆི་ཊིམ་དེ་ག་ཅིག་བུ་མོ་དེ་སྐྱབས་ཀྱི་ཡོད། ཨེ་ཀྱུ་བ་རེ། ང་ཚོ་ལ་ང་ཀྱི་མ་ལ་ཀ་སོ་ནུ་ཏྲེ་ལ་དེ་སི་རོ་ན། ས་ཆ་དཔེ་སྙིང་རྗེ་མོ་འདུག་དེ་འདྲ་སྙིང་རྗེ་མོ་འདུག་དེ་ཤེས་བིའུ། ཝའོ་རེད། རི་དང་ཆུ་རྒྱུག་གི་རི་གྲང་མོ་དང་རླུང་བུ་རྒྱུག་ང་ཚོ་ཆུ་ཚོད་ཕྱེད་ཀ་བྷི་རེག་སྤྲད་སོང་། དེ་ནང་ལ་ད་ཨེག་ཟི་བི་ཤན་འདྲ་ཡོད་ཟེར་ནང་ལོགས་ལ་ཡ། ཨ་ནི་ Turf House Tour ཨ་ནི་ཟེར་རོ་ཟེར་རེད། Film and exhibition རེད་དེ། པུར་རི་སྐོར་སྐྱོར་རེད་དེ། གོ་ད་ཚིག་མ་བཏང་ཡང་ཡོད་ད་ཞིག་ད། འདུག་ག་རེ་སུས་ཤི། ཅི་ག་ཅི་ཅི་ག་ཅི། དྲི་མ་ཞིམ་དྲགས། ཤིང་གི་དྲི་མ་ང་ཡོད་ཞིམ་པོ་འདུག་ཊེ་ཀིང་ག་ཅི་ཡིན་ཟེར་མང་ཞིག་ཚང་མ། ང་ཚོ་རྒྱུག་ཆུ་ཟུར་ལ་ལྟ་དེ། ང་ཅི་ཕེ་ཝ་རིཊ་རེད་དེ་སི་ཀོན། ཨ་ནི་སི་ཀོ་ཊིཤ་ཀི་རིམ། ངས་ཅི་ red velvet mini cake. ཁྲིམ་ཉུང་ཉུང་ཅིག་གང་དགོས་དགོས། I should have been a movie director, guys. I've got it all. Principal དེ་ I'll point out the big house, you'll see the distance when we go underneath the railway bridge. I'll point out the Glen, sorry, the loch. It is a glacial rock. This country was under ice, 5 miles of snow and ice for over 20,000 years. And then 20,000 years ago, it started to melt. The rock that you can see up the top of the hillside was on top of the ice. When the ice melts, it stops there, it becomes a random. It's on top of three other rocks, and believe it or not, but that big square rock you can see is called the Rocking Rock. ཊེན་འདི་བེག་སའིཌ་འགྲུལ་དང་གོ་ཡོད་མ་རེད་ས་ཊེན་ལ་ཡོད། རྒྱབ་ལོགས་བ་ངང་ཅིག་དོ་དེ་འཇི་ལི་དང་འོ་འདི་ད་ཧེ་རི་པོ་ཊར་ག་ཅི་ནང་ལ་ལྟད་མོ་ནང་ལ་ཡོད་རེད་ས་དེ་དེ་སྐད་གྲགས་ཆེན་པོ་འགྲོ་རེད་ཤི་འདི་ཡོད་པས། བེག་སའིཌ་འགྲུལ་སྒོ་སྒང་ལ་འདུག་ད་ར་ཡིན་ནའི་ཊེན་མར་འགྲུལ་དུས་ཅོག་སོང་འདུག་དེ་ནང་ལ་ཨཕ་ཊར་ནུན་ཊི་འདུག་ས་རེད། ང་ལ་ཁ་རྒྱག་ལན་ཆི་ཟ་ཚར་ཡིན། ད་ཉི་མ་དེ་ཤར་ཤར་སྟབས་ཡག་ཞིག་ལ་ད་ཚོ་ཚོ་ད་ཨ་མ་ཡོད་ཀྱི་མི་འདུག་ཡོད་ཀྱི་མི་འདུག་རླུང་ཡོད་ཀྱི་མི་འདུག་ང་ཚོ་སྐར་མ་15་འདུག་ཨ་ནི་ང་ཚོ་དེ་ནས་ཕ་ཡང་དེ་ནས་ཕ་ས་ཆ་གཞན་པ་ད་བྱས་རེད་སི་པ་སི་ནང་ལ་ང་ཚོ་དེ་གི་དེ་གི་ཆུ་གོ། ད་འགྲོ་སོང་ཧེ་རི་པོ་ཊར་ཊེན། ང་ཚོ་མཉམ་དུ་མཉམ་དུ། ཁོ་ཚོ་ང་ཚོར་སྒུག་བསྡད་ཤག་ང་ཚོ་VIP་ཡིན་ས་ར། འོན་ལེ། ཀོ་ལ་ལུ་བ་དེ་རེད། ཁོ་ཚོ་ཀོ་ལ་ལུ་མི་གཅིག་ཀོ་ལ་འཐེན་ངེས་རེད། ང་ཚོ་དེ་བི་ཆི་སའིཌ་ལ་བཀག་སོང་། སིན་མ་འགྲོ་སའིཌ་ལ་སིན་མ་འགྲོ། མགྱོགས་མགྱོགས་བྱེད་ལ། སྐར་མ་15་ཙམ་ཞིག་ཝའོ། ཨ་མ་ས་ཆ་ཡང་སྙིང་རྗེ་མོ་འདུག་བི་ཆི་ལ་སླེབས་སོང་། དཔེ་སྐྱིད་པོ་འདུག་དེ་ལ་རི་དགོས་ན་རི་འདུག་མཚོ་དགོས་ན་མཚོ་འདུག་བི་ཆི་དགོས་ན་བི་ཆི་འདུག་ད་ཚང་མ་འདུག་དེ་ལ་སྐྱིད་པོ་རེད་ཤག་ཝེ་ས་ནང་ག་རེ་ཀོ་པ་འགྲོ་མང་ཞིག་འདུག་ད་ད་བི་ཆི། We are at the beach. You hear that? We must be getting close. Hold on. ད་ང་ཚོ་ཊེན་ནས་འགྲོ། ད་ཅི་ང་ཚོ་ཕར་ལ་ཊེན་མཐོང་ས། འོ་འདི་ནི་མར་ཀོ་རོ་སི་བྱེད་ཀྱི་རེད་ར། ད་འོ་འདི་ང་ཚོ་མགྱོགས་མགྱོགས་སླེབས་པ། ཨ་མ་མི་ཚང་མ་སྒུག་བསྡད་ཤག་འདི་སི་ནོན་ན་མེད་ན་གཅིག་ཡིན་ས་རེད་ད་འདི་ལ། འོ་འདི་མི་མང་པོ་ཅིག་ཏག་ལི་ད། ཨ་ནི་མ་འདྲ་ཕྱིན་ཊེན་འགྲུལ་ལ། འདི་ཟམ་པ་འདི་ནས། ཝའོ། ད་ང་ཚོ་དེ་ཧོག་ཝར་ཊི་ཨེགས་པི་རེ་སི་ལེཊ་ལ་ད་ང་ཚོ་དེ་ཊེན་འགྲོ་ས་དེ་ལ་སྒུག་བསྡད་ཡོད། སྐར་མ་1་འདུག་ར། ཧོག་ཝར་ཊི་ཨེགས་པི་རེ་སི་ལེཊ་ཡོད་རེད། ད་ང་ཚོ་མ་སྒུག་བསྡད་ཡོད། པོ་ཊར་ཕེན། ང་ད་པོ་ཊར་ཕེན་མིན་ར། ང་ཁ་ཚ་རང་ཆ་ཚ་བཟོས་ནི། ཞབས་འདྲེན་ཞུས་མོ་ར་ཤི་ནི་པོ་ཊར་ཕེན་ཆ་ཚ་བཟོས་རེད། ང་ཤོག་ར་འདི་ལ། ང་ཚོ་ང་ནི་ང་ཚོ་ལྟ་མྱོང་མེད་ར། ནེཊ་ཕི་ལིག་སི་ལ་ཕི་རི་ལས་ས་ང་དེབ་འགྲོ་ལོ་མེད་ད་ཡང་ང་ཇ་དུ་རོ་ཞེ་ར་ཞེ་ར་གོ་མེད་ཡ། ནེཊ་ཕི་ལིག་སི་ལ་ཡ་ཉི་མ་ཡིན་ན་ཧེ་རི་པོ་ཊར་ཚང་པེ་ཤ་སྤྲོ་འདུག་ཡ། ཁ་ཚ་རང་ནེཊ་ཕི་ལིག་སི་ལ་ཕི་རི་ལས་ཤོག་ང་ད་ད་ང་ གོ་ཚོ་ས་ ཕའི་ལྟ་ཡིན་པ། དེ་ཞེ་བ་ཚ་སོ། ཧེཌ་མ་སི་ཊར་དེ། ཧེཌ་མ་སི་ཊར་དེ་གྲོངས་འདུག་ད་རིང་ཞོགས་པ་གྲོངས་རེད་ལ་ཟན། ཌམ་བལ་ཌོར། ད་དུང་ཚང་མ་ཀེམ་ར་སྟོན་དགོས་འདུག་ད་ད་ཊེན་འདི། ཧེ་རི་པོ་ཊར་གྱི། ཧོག་ཝར་ཊི་ཨེགས་པི་རེ་སི། ཝེབ་ཤིད། ཝའོ། ཧེ་རི་པོ་ཊར་ཅ་ལག་བཙོང་འོ་ད། སྒོར་མོ་ག་ཚོད་འདུག་གས། སྒོར་མོ་8་རེད། ཅིག་ད་ཅིག་ལའོ་མ་མ། ཝན་ཟ་ཨོ་ཝན་ཟ་གོང་ཆེན་པོ་ཡིན་གྱི་ད། ཧེ་རི་པོ་ཊར་གྲོང་སྡེ་བར་དུ་དེ། ཏང་ཚང་མ་དེ། སེ་རེས་རྔན་པ་སེ་རེས་ཨའི་སི་ཀྲིམ། དེ་ལ་ཁ་སོ་ས་དེ་ལ་ཝ་ཊར་ཕོལ། ཝ་ཊར་ཕོལ་དེ་ཅི་ཅི་ཞིག་མང་པོ་འདུག་ད་དེ་ལ་ད་ཡ། ད་ཆང་ཉོ། ད་ང་ཚོ་next spot ཁོའི་གི་waterfall སྙིང་རྗེ་མོ་ཅིག་ལ་བཀག་སོང་། ཝའོ། འདི་ད་ཡིན་སྙིང་རྗེ་མོ་འདུག །waterfall འདི། སྤོ་བོ་ལགས་འདི་video རྒྱག་དེ་ཤག་tripod བཙུགས་ར། འདི་ཆེན་པོ་ཞིག་འདུག་དེ་ལ་འབྲིང་འབྲིང་ཞིག་འདུག་ད་ང་ཚོ་འདི་ལ་བཀག་སོང་ཞིག་ཆགས་རིང་ལ། མོ་རང་lemon tea མཆོད་དེ་ཤག་ད་ང་ཚོ་fish and chips དགོས་དུས། ད་ང་ཚོ་དེ་ཁ་ལག་ང་དེ་ཤག་ད་ང་དེ་ལ་phone charge བཞག་བཞག་ཡོད། battery མི་འདུག་ཝའོ། ངའི་fish and chips ཨ་ཅག་ཆ་རེ། Minced potato. Jack potato. མཉམ་ཟ། ཝའོ། ཕ་མི། ད་ང་ཚོ་ནང་ལོག་འགྲོ་ཡིན། ང་ཚོ་driver ཁོ་རང་རེད། guide ལ་ན་driver ལ་ཚང་མ་ཁོ་རང་རེད། ད་ང་ཚོ་འདི་ནས་མར་ནང་ལོག་འགྲོ་ཡིན། སླེབས་སོང་། city ནང་སླེབས་ད། Back here. རི་དང་ཆུ་གང་ཚ་ཕར་བཞག་སླེབས་ཡིན། ཨ་མ་ཀེ། སྐྱིད་ཤང་རེ་ཞིག་ནང་ལེན་ད། ཨོ་ཨ་ཅག་ཡི་ཁ་ལག་སོ་སོ་ཐུག་པ། ང་ཚོ་ཏུམ་ད་དེ་རེད། ཏ་མིལ་ཏུམ་ད་རེད་ལ་ཨ་ཙི་དེ་གན་ད་ལ་རེད། མོ་ར་ཊི་ཝི་གན་ད་ལ། ཧའི་ཚང་མ་ལོ། ད་ང་ནང་ལ་གཟུགས་པོ་བཀྲུས་ཁ་ལག་ཟ་ཚང་མ་ཚར་སོང་། ད་པུ་ར་ཟང་ཟིང་ཡོད་ཤི་ལེན་པ་རོ། ཨ་ནི་ཐུག་པ་བཏུང་ཡིན་ཁ་ཡིན་ན་ཆོག་གི་ད། ཧ་ཅིག་ཐུག་པ་ཞིམ་པོ་ཞིག་བཟོས། ད་དུག་ལོག་རང་ཅག་གྱོན་ཡར་བལྟས་ཉི་མ་ཞིག་རེད། ཨ་ནི་འདི་རེད། ད་རིང་ཉིན་མོ་དུས་ཚོད་འཕྲོ་བརླག་འགྲོ་མ་སླ་བ་ར་ད། ས་ཆ་འདྲ་མི་འདྲ་བལྟས་ར་སོ། ཨ་ནི་འདྲ་མི་འདྲ་མཐོང་ར་སོ། ཨ་འདི་རུ་རེད་ཤག་སྐྱིད་པོ་དཔེ་བྱུང་སོ། ཨ་ནི་ལི་མ་ཡིན་རྒྱུ་ས་ཆ་ཚང་མ་སླེབས་སོ། སྐྱིད་པོ་ཞེ་དྲག་བྱུང་སོ། ཨ་འདི་རེད་ཤག་ད་ང་ཉལ་བསམ་སོ། ངའི་ས་སྤོ་ལོ་འཛུལ་ན་ཡག་ས་རེད། དཔེ་གྲང་པོ་འདུག་ཁ་ལག་ཡོད་ས་ར་རེད། གྲོད་རྒྱགས་ཤག་ཨ་ནི་འདི་རེད། ཨ་ནི་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye. See you next vlog. ཕལ་ཆེར་ཤེས་དེ་ཙམ་པ་དྲན་མ་ཡོང་།